ལྷོ་གཏེར་ལུགས་ཀྱི་ཐེག་པ་རིམ་པ་བརྒྱད་པ་དེ་ཡེ་ཤེས་ཀྱི་ཐེག་པ། ཡེ་ཤེས་ཀྱི་ཐེག་པ་འདི་ཡང་ཨ་ནི་སྔགས་ཀྱི་ཐེག་པ་ཅིག་རེད། གཙོ་བོ་ཡེ་ཤེས་ཀྱི་ཐེག་པ་འདི་དབྱིངས་གཞི་གཉིས་སུ་མེད་པའི་བདེ་སྟོང་ཡེ་ཤེས་ཀྱི་རྫོགས་རིམ་ཉམས་སུ་ལེན་པ་ལ་བརྟེན་ནས་ཨ་ནི་ཟུང་འཇུག་སྒྱུ་ལུས་མངོན་དུ་བྱེད་པའི་ཐེག་པ་ཅིག་རེད། ཨ་ནི་སྣང་སྟོང་གཉིས་མེད་བྱང་ཆུབ་ཀྱི་སེམས་ཀློང་དུ་རྩོལ་མེད་ལྷུན་གྲུབ་ཀྱི་ད་སེམས་ཁ་ཡོངས་སུ་རྫོགས་པར་བྱེད་པ་ཟེར། ད་འདི་འདྲའི་ཅིག་གཙོ་བོ་གོང་དུ་ཨ་དཀར་གྱི་ཐེག་པ་དང་ཡེ་ཤེས་ཀྱི་ཐེག་པ་གཉིས་ཀ་ཨ་ནི་སྔགས་སྒྱུར་ལམ་གྱི་ད་ཐེག་པ་ཅིག་གོང་འོག་གི་ཁྱད་པར་ཅིག་རེད། ཨ་ནི་གཙོ་བོ་ད་ལྟ་ཡེ་ཤེས་ཀྱི་ཐེག་པ་དེ་ལ་གཙོ་བོ་ཏིང་ངེ་འཛིན་བཟང་པོ་ལ་མཉམ་པར་འཇོག་པ་དང་། ཨ་ནི་རྩ་རླུང་ཐིག་ལེ་འགུལ་སྐྱོད་ལ་བརྟེན་ནས་ཨ་ནི་ཉམས་སུ་ལེན་ཡག་གི་ཅིག་རེད། ཨ་ནི་དེ་ཡི་ཡོན་ཏན་དེ་ཡང་ཡོན་ཏན་དང་འབྲས་བུ་དེ་ཡང་ཨ་ནི་གོང་དུ་ཨ་དཀར་ཐེག་པ་ནང་བཞིན་སྐྱེ་བ་གཅིག་གམ་གཉིས་ཀྱི་ནང་ལ་ཨ་ནི་ཐར་པ་ཐོབ་པར་བྱེད་པའི་ཨ་ནི་སྔགས་ཀྱི་ཐེག་པ་ཞིག་རེད། ཨ་ནི་གཙོ་བོ་སྔགས་ཀྱི་སྒྱུར་ལམ་ཟེར་བ་དེ་ཨ་ནི་གོང་དུ་ཨ་ནི་དགེ་བསྙེན་དང་དྲང་སྲོང་ལྟ་བུ་མ་ཡིན་པར་འདིར་སྤང་བྱ་ལ་སོགས་དམིགས་བསལ་མེད་པར་ཨ་ནི་གཙོ་བོ་བསྒྱུར་བྱ་སྒྱུར་ལམ་དེ་འདྲས་ཉམས་སུ་བསྟེན་ནས་གང་ཉོན་མོངས་གང་ཡོད་པ་དེ་ཡང་ཉོན་མོངས་དེ་ད་དཔེར་ན་དུག་འདྲ་བོ་ཅིག་ཡིན་པའི་དཔེ་བཞག་པ་ཡིན་ན། དེ་ཉིད་སྨན་གྱི་ངོ་བོ་འགྱུར་བར་བྱེད་པའི་ཨ་ནི་ཉམས་ལེན་འདྲ་བོ་ཅིག་ཡིན་འདོད་རེད། དེ་ཡིན་དུས་ག་ལ་འདི་ལ་གཙོ་བོ་སྒྱུར་ལམ་ཟེར་ནས། ད་འདི་ཡེ་ཤེས་ཐེག་པའི་གི་ད་འགྲེལ་བཤད་མདོར་བསྡུས་ཤིག་ཡིན།